རྣམ་པ་ཚོས་གོང་དུ་གསན་པ་དེ་ནི་འདི་ལོ་གོང་ས་མཆོག་དགུང་གྲངས་86་ལ་ཕེབས་པ་དང་བསྟུན་ནས། ཚེས་6་ཉིན་བོད་ཀྱི་རྒྱལ་ས་ལྷ་ས་ལ་ཡང་བོད་མི་རྒན་གྲས་ཤིག་གིས། གྲངས་ཀ་86་གི་སྟེང་ལ་ཡ་ད་ནོར་བུའི་གི་མཚན་རྟགས་འཁོད་པའི་གི་སྟོད་གོས་ཅིག་མཆོད་ནས་ཨ་ནི་སྐོར་ར་ལ་ཕེབས་བཞིན་པའི་གི་བརྙན་པར་ཕྱི་གྱར་བྱུང་བ་འདི་རེད། ད་སྤྱི་བཏང་ནས་འདས་པའི་ལོ་ངོ་60་ལྷག་གི་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ད་བོད་ནང་ལོགས་ལ་ཡ་གོང་ས་མཆོག་གི་ཤུགས་རྐྱེན་མེད་པ་བཟོ་ཐབས་དང་ཨ་ནི་བོད་མི་མང་ཚོགས་ཀྱིས་གོང་ས་མཆོག་ལ་ཡ་དད་གུས་རྩ་བ་ནས་མེད་པ་བཟོ་ཐབས་ཀྱི་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བཞིན་ཡོད་རེད་དེ། ཡིན་ནའི་ཀྱི་ད་བོད་མི་གི་ངོས་ནས་གོང་ས་མཆོག་ལ་དད་པ་དང་གུས་བརྩི་གི་རྣམ་པ་ད་གང་ཅིའི་ཐོག་ནས་ཅིག་མར་སྟོན་བཞིན་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ལེ་ཚན་འདིའི་ནང་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་ལྷན་དུ་ཨ་ནི་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་གོང་ས་མཆོག་གི་ཤུགས་རྐྱེན་མེད་པ་བཟོ་ཐབས་དང་ཨ་ནི་བོད་མི་གི་གདོང་ལེན་གནང་ཕྱོགས་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཚེ་རིང་མཚོ་མོ་ལགས་དེ་རིང་ང་ཚོ་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་ད་ལྟ་གི་གནས་ཚུལ་འདྲ་བོ་ཅིག་ཆ་བཞག་ན་ད་ང་ཚོ་བོད་ནང་ལོགས་ལ་བོད་མི་གིས་གོང་ས་མཆོག་ལ་ཡ་དད་གུས་ཀྱི་རྣམ་པ་སྟོན་པའི་གི་གནས་ཚུལ་གསར་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། ད་སྤྱི་བཏང་ནས་ད་ལྟའི་ཆ་ལ་བོད་མི་རྒན་གྲས་དེ་སུ་ཡིན་མིན་དང་ཁོ་རང་ལ་ག་རེ་བྱུང་ཡོད་མེད་དེ་ཚོ་ང་ཚོ་གས་ཧ་གོ་གི་ཡོད་མ་རེད་དེ། ད་ཡིན་ནའི་ཚེ་རིང་མཚོ་མོ་ལགས་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་ཉམས་ཞིབ་དང་ཕྱག་ལས་གནང་མཁན་ཞིག་ཡིན་པའི་ཆ་ནས་ད་གལ་སྲིད་རྒྱ་ནག་གཞུང་གིས་དེ་གའི་སྐོར་ལ་ད་ཤེས་ཡོད་ཤག་རེད་བ། ད་བྱེད་དུས་ད་བོད་མི་དེ་ལ་ཡ་མཇུག་འབྲས་ལབ་དགོས་རེད། ཁོ་རང་ལ་ཡ་ད་དེའི་གི་ད་ངོས་ལེན་འདྲ་བོ་ཅིག་ག་འདྲ་འཕྲད་སྲིད་པ་རེད། ལགས། ད་སྤྱི་བཏང་ནས་བོད་ནང་ལོགས་ལ་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ད་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད་རེད་བ། དམ་དྲག་དེ་ཧ་ཅང་གི་ཤུགས་ཆེན་པོ་ཆགས་ཡོད་རེད། ཨ་ནི་ད་ཅིག་ཐར་ས་ལབ་ན་ད་ཁག་པོ་ཞིག་རེད་ད། ཚང་མ་འདུག་སེ་བྱས་ནས་ལྟ་བསྡད་པ་བྱས་གཞུང་ངོས་ནས། ཨ་ནི་འཕྲུལ་ཆས་ཡིན་ནའི་རེད། མི་བཏང་དགོས་ཡོད་ནའི་རེད། ད་ག་བ་ག་ས་ནས་ཅིག་ཚང་མ་སྲུང་བསྡད་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཁོ་རང་བོད་མི་རྒན་གྲས་ཁོ་རང་ད་ཅིག་གཞུང་ངོས་ནས་འཇུ་བཟུང་བྱས་པ་ད་དྲི་རྩད་བྱས་ཡོད་ལབ་ན་ད་ཏན་ཏན་ང་ཚོས་ཀྱིས་བྱས་ཚར་ཡོད་རེད་བསམ་གྱི་འདུག་ང་རང་ཚོ་ངོས་ནས་ད་འདུག་གནས་སྟངས་ལ་ལྟ་བསྡད་དུས་ཙམ་པ་ལ་ད་གལ་སྲིད་དེ་འདྲ་ཆགས་པ་རེད་ཞེ་ན་ད་མཇུག་འབྲས་ད་ཧ་ཅང་གི་ངན་པ་ཅིག་ཆགས་ཀྱི་རེད། ཨ་ནི་མ་ཟད་ད་ཁོ་རང་གཅིག་པུ་མ་རེད་བསམ་གྱི་འདུག་ད་ཁོ་རང་ལ་ད་ཆགས་ད་ཆགས་རེད་བ། ད་འདི་པར་རྒྱབ་མཁན་ཅིག་ཡོད་ར། པར་རྒྱབ་མཁན་དེ་ད་མྱང་གི་རེད། ད་འདི་ཁོ་རང་འགྲོ་སྟངས་རེད། སྔོན་མ་ང་ཚོས་ཀྱི་ད་རང་ལུས་མེར་སྲེག་དེ་འདྲ་ལྟ་བ་རེད་ཞེ་ནས་ཀྱི། ག་རེ་ལབ་ན་རྒྱ་ནག་གཞུང་གི་གཅིག་ད་འདི་རེད། བོད་ནང་ལོགས་ལ་ད་ཅིག་ངོ་རྒོལ་གྱི་རྣམ་པ་ཡིན་ནའི་རེད། ག་འདྲ་ཅིག་ཡིན་ནའི་གི་རྣམ་པ་ཚང་མ་མེད་པ་བཟོ་ཡ་བྱས། གཉིས་པ་འདི་འདིའི་རིགས་ཀྱི་རྣམ་པ་རིགས་འདི་གི་གནས་ཚུལ་འདི་ཕྱི་ལོགས་ལ་བཏང་མ་ཆོག་ཡ། ཚང་མ་བཀག་སྡོམ་བྱས་དེ་རེད། བྱས་ཙང་པར་རྒྱག་མཁན་དེ་ད་མྱང་གི་རེད། ད་ག་ནང་བཞིན་གྱི་པར་བརྒྱབ་ཚར་ནས་ད་དེ་དྲ་རྒྱའི་སྟེང་ལ་ཡར་མར་ད་སུས་ཀྱི་ཕར་དང་པོ་བླུགས་ཡོད་རེད་ར། ཨ་ནི་བླུགས་པ་མ་ཟད་ཡང་འདི་བརྒྱུད་སྐུར་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་ར། ཕར་ཚུར་བརྒྱུད་སྐུར་སུས་བྱས་ཡོད་རེད། བརྒྱུད་སྐུར་ཐེངས་ག་ཚོད་ཆགས་ཤག་འདི་གས་ཚང་མ་ལོ་ཁོང་ཚོ་གིས་ད་ཞིབ་འཇུག་ཏན་ཏན་བྱེད་ཀྱི་རེད། འདི་ནང་ལོགས་ལ་མི་ད་སུ་ཡོད་ནའི་གི་ཁོང་ཚོ་གིས་དྲི་རྩད་བྱས་བྱས་ཉེས་པ་བཏང་ཡ་འདི་ཚོ་ད་ཆགས་ཡ་ཡིན་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ང་ཚོ་ཉེས་པ་ཚབས་ཆེ་ལོས་ཞུ་དུས་ག་ལ་ད་དཔེར་ན་ཆ་བཞག་ན་ད་ཉེ་ཆར་ད་ལྟ་གནས་ཚུལ་ཐོན་པའི་ནང་ལོགས་ལ་དཀར་མཛེས་ཁུལ་ད་ལྟ་ཕལ་ཆེར་གསེར་རྟ་རྫོང་ཡིན་ས་རེད་བ། དེ་འདི་ནང་ལོགས་ལ་བོད་མི་རྒན་གྲས་གཅིག་དང་ཡང་བོད་མི་གཞན་པ་གཅིག་མི་གཉིས་དུ་འཛིན་བཟུང་བྱས་པའི་གི་གནས་ཚུལ་ཐོན་གྱི་འདུག་བ། ད་ནང་བཞིན་ཡང་ད་ང་ཚོ་བོད་ནས་ད་ཆབ་སྲིད་བཙོན་ཟུར་ད་ལྟ་མགོ་ལོག་འཇིགས་མེད་ལགས་ཀྱིས་གསུངས་པ་བྱས་ན་ད་ཕལ་ཆེར་གནས་ཚུལ་དེ་ཚོ་གསལ་པོ་ཧ་གོ་མི་འདུག་དེ་ནས་ཀྱི་ད་ཧ་ལམ་མི་20་ནས་30་བར་ལ་ཡ་ད་ལྟའི་གི་གནས་སྐུའི་འཁྲུངས་སྐར་ད་ག་རང་དང་འབྲེལ་ནས་འཛིན་བཟུང་བྱས་པ་རེད་གསུང་གི་འདུག་བ་ལ། དེ་ལས་དུས་ཡང་ང་ཚོ་གནས་ཚུལ་ཏོག་ཙམ་ད་ལྟ་ཉེ་ཆར་ཤེས་རྟོགས་བྱུང་བའི་ནང་ལོགས་ལ་ཡིན་རྒྱུ་ད་ལོ་སྔོན་མ་ནང་ལ་བྱུང་ཤག་སྟེ་ཡིན་ནའི་གི་དིང་རི་ཁུལ་ལ་ཡ་ད་དགེ་འདུན་པ་བཞི་དུ་དགོན་པ་ལ་སྔོག་བཤེར་བྱས་བྱས་ནས་འཛིན་བཟུང་བྱས་པའི་ནང་ལོགས་ལ་གི་ཡང་གོང་ས་མཆོག་གི་སྐུ་པར་དང་འབྲེལ་བྱས་ནས་ཁོ་རང་ཚོ་ལ་ཡ་ས་ལོ་20་དེ་འདྲས་ཀྱི་ད་ཁྲིམས་ཐག་གཅོད་པའི་གི་གནས་ཚུལ་དེ་འདྲ་འདུག་བ་ལ། དེ་ལ་དུས་ད་འདི་གམ་གྱི་ཁྲིམས་ཐག་ལྗིད་པོ་གཅོད་དགོས་ཡས་ཀྱི་ཉེས་པ་ཚབས་ཆེན་པོ་དེ་འདྲ་བརྩི་དགོས་ཡས་ག་འདྲ་ཆགས་ཀྱི་ཡོད་ན་ལ། ལགས། དང་པོ་འདི་ཡང་ད་ཁྱེད་རང་གིས་གསུངས་པ་ནང་བཞིན་སྟེང་འགྲོ་དགོན་པ་གི་དིང་རི་རྫོང་ནང་ལོགས་ལ་སྟེང་འགྲོ་དགོན་པ་གི་དགེ་འདུན་པ་བཞི་ད་ཁྲིམས་ཆད་ལྗིད་པོ་ཞེ་པོ་བཏང་ཡོད་རེད་བ། ད་འདི་ད་ལྟ་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་གི་སྙན་ཐོ་ནང་ལ་བལྟ་བ་རེད་ཞེ་ན་སྤྱིར་བཏང་ནས་འདི་རྒྱུ་མཚན་འདི་གཅིག་པུ་མ་རེད་ཤག་རྒྱུ་མཚན་གཞན་པ་དེ་འདྲས་ཀྱི་ད་སྤྱིར་བཏང་ནས་འདི་སྙན་ཐོ་ཁོ་རང་ནང་ལོགས་ལ་གཟིགས་པ་རེད་ཞེ་ན་ད་ཚོད་དཔག་མང་པོ་ཅིག་བྱེད་དགོས་ཁེལ་གྱི་རེད། ག་ཅི་ལབ་ན། གནས་ཚུལ་བོད་ནས་སླེབས་ཡ་གི་གནས་ཚུལ་འདི་ད་ཁག་པོ་ཆགས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཁོང་ཚོས་ཀྱི་ད་ཅིག་གནས་ཚུལ་གཞི་བཞག་ས་དེ་ཚོ་མང་ཆེ་རེད་བ། ཅིག་ད་གཞུང་གི་ཡིག་ཆ་མང་པོ་ཅིག་ལ་གཞི་བཞག་ཡོད་རེད་དེ། ནས་མང་པོ་ཅིག་གནས་ཚུལ་མང་པོ་ཅིག་འདི་ནང་ལོགས་ལ་ཡང་ཁ་གསལ་པོ་མེད་སྐྱོ་ཡོད་རེད། ད་གང་བྱས་འདི་རྒྱུ་རྐྱེན་མང་པོ་ཅིག་ལ་ གཞི་བཞག་པའི་ཐོག་ནས་ཨ་ནི་ཁྲིམས་ཐག་བཅད་རྒྱུ་ཅིག་ཆགས་ཀྱི་འདུག་ད་གང་བྱས་ད་ག་རེ་ཡིན་ནའི་མིན་ནའི་རྡོག་རྡོག་དེ་ཁོ་རང་ཚོ་གི་ཕྱི་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཡན་ལག་གི་དགོན་པ་ཡོད་རེད་བ། སྟེང་འགྲོ་དགོན་པ་གི་ཡན་ལག་དགོན་པ་བལ་ཡུལ་ན་ཡོད་པ་དེ་ལ་ཨ་ནི་འབྲེལ་བ་མང་པོ་ཅིག་བྱས་ཤག་དངུལ་མང་པོ་ཅིག་ཕྱི་ལོགས་ལ་བཏང་ཤག་རེད་བ། ཨ་ནི་ད་ག་ནང་བཞིན་དེའི་མཉམ་དུ་ཨ་ནི་སྐུ་མདུན་དང་འབྲེལ་བ་ཡོད་པའི་ཐོག་ནས་ཡིག་ཆ་དང་ད་སྐུ་པར་དེ་འདྲའི་ལག་སོན་བྱུང་ཤག་ལབ་དུས་ད་དེ་ནང་ལོགས་ལ་རྒྱུ་རྐྱེན་མང་པོ་ཅིག་ཡོད་ས་རེད། དེའི་རྐྱེན་གྱིས་ཨ་ནི་ད་ཁྲིམས་ཐག་ལྗིད་པོ་བཏང་ཡ་དེ་རྒྱུ་མཚན་གཅིག་དེ་ཆགས་ཀྱི་ཡོད་ས་རེད། ད་ཡིན་ནའི་ང་རང་ཚོ་གིས་ད་ལོ་མང་པོ་ཅིག་རིང་ག་ལ་ཚོགས་པའི་ངོས་ནས་འདུག་སེ་བྱས་ནས་གནས་སྟངས་ག་ལ་ལྟ་བསྡད་དུས། ཁྲིམས་ཐག་བཅད་ཡ་ཅིག་ཡོད་རེད་བ། སྐུ་པར་གལ་སྲིད་ཉར་བ་རེད་ཞེ་ན་ཁྲིམས་ཐག་བཅད་ཡ་ལས་སྐུ་པར་གཅིག་པུ་ཡིན་པ་རེད་ཞེ་ན་སྐུ་པར་གྱི་གནད་དོན་གཅིག་པུ་ཅིག་ད་དཔེར་ན་ཆ་བཞག་ཁྱེད་རང་ལག་ཐོགས་ཁ་པར་ནང་ལོགས་ལ་སྐུ་མདུན་སྐུ་པར་འདུག་ལབ་པ་རེད་ཞེ་ན། ཨ་ནི་ལོ་3་ཁྲིམས་ཐག་བཅད་ཡ་དེ་ད་ང་ཚོ་གི་སྔོན་མ་ཕ་གིའི་ས་གནས་མི་མང་ལ་ད་འབྲེལ་བ་བྱས་པའི་ཐོག་ནས་ང་ཚོས་ཀྱི་ག་རེ་གཏན་འཁེལ་ལབ་ན་ལོ་3་ད་ཁྲིམས་ཐག་བཅད་ཀྱི་འདུག་ལབ་ཀྱི་འདུག་ཡིན་ཕལ་ཆེར་ད་སྐུ་པར་གཅིག་པུ་ཡིན་པ་རེད་ཞེ་ན་དེ་ཁོ་རང་ཚོ་གསུང་གི་འདུག་དེ་འདྲས། ད་ཡིན་ནའི་ཁྱེད་རང་གལ་སྲིད་ད་སྔོན་ནས་ཅིག་ནག་ཉེས་བཅས་མེད་པ། ད་དཔེར་ན་ཆ་བཞག་ན་གཞུང་གི་ལྟ་སྟངས་ཐོག་ནས་རྙོག་དྲ་བཅས་མེད་རྒྱུ་མི་ཅིག་རེད། ད་ལན་ཁོ་ཧོབ་ཏ་མེད་ན་ནང་ལོགས་ལ་སྐུ་པར་ཅིག་འཇུས་ཤག་ལབ་ན་ཡང་མཚམས་མཚམས་ཅིག་ཉི་མ་15་རིང་ལ་སྲིད་འཛིན་བཀག་ཉར་ལབ་ཀྱི་རེད། ཁོ་རང་ཚོའི་ཁྲིམས་ནང་ལོགས་ལ་ཉི་མ་15་རིང་ལ་ཨ་ནི་ཉེན་རྟོག་པ་གིས་ཁོ་རང་འདུག་སེ་བྱས་ནས་འཇུས་བྱས། ཨ་ནི་མངགས་གཏོང་ཁང་རང་ནང་ལོགས་ལ་ཨ་ནི་ཁོ་རང་ལ་ད་སློབ་གསོ་རྒྱག་གི་ཡོད་ལབ་ཡོད་ར། ཆབ་སྲིད་ཀྱི་སློབ་གསོ་རྒྱབ་བྱས་ད་ཁྱེད་རང་རྗེས་མ་ཨེ་འདྲ་བྱེད་ཡ་ཡོད་མ་རེད་ད། རྗེས་མ་བྱས་ན་ཁྱེད་རང་འདི་ལས་སྡུག་ག་ཆགས་ཀྱི་རེད་ད། བཙོན་ཁང་ཁོ་རང་ནང་སླེབས་ཀྱི་རེད་ད་ལབ་ཡ་དེ་འདྲ། དེ་འདྲའི་གནད་དོན་མང་པོ་འདུག་ཡང་ཁ་ཤས། ད་ཡང་ཐེངས་མ་གཉིས་པ་གསུམ་པ་དེ་འདྲའི་ཡིན་པ་རེད་ཞེ་ན་ཨ་ནི་སྤྱིར་བཏང་ནས་རྒྱ་ནག་ཁྲིམས་གཅིག་པོ་མ་རེད། རྒྱལ་སྤྱིའི་ཁོ་རང་ནང་ལོགས་ལ་ཁྲིམས་ཡོངས་ཀྱི་འགྲོ་སྟངས་ག་རེ་ལབ་ན་ཨ་ནི་ཉེས་པ་ཡང་ནས་ཡང་བསགས་མཁན་བྱས་ན་ཨ་ནི་ཁྲིམས་ཐག་ལྗིད་པོ་དཔེ་བཅད་ཀྱི་འདུག་ཁོང་ཚོ་གིས་ད་དེ་འདྲ་འདྲ་བོ་ཞིག་ཆགས་ཀྱི་འདུག་ནའོ། ལགས་སེ། ཨ་ནི་དེ་ནས་ད་སྤྱིར་བཏང་ནས་ད་རྒྱ་ནག་གཞུང་གི་ངོས་ནས་ད་གོང་ས་མཆོག་ལ་ཡ་དད་གུས་ཀྱི་རྣམ་པ་ཡོངས་རྫོགས་ལ་དྲག་གནོན་བྱེད་བཞིན་པ་འདི་ད་གནས་ཚུལ་ཡོངས་གྲགས་འདྲ་བོ་ཅིག་རེད་བ་ལ། ཁོ་རང་ཚོ་གི་ཏཱ་ལའི་རུ་ཚོགས་དང་འབྲེལ་བ་ལ་ནི་གནད་དོན་འདི་འདྲ་བོ་ཅིག་ནི་ད་དཔེ་ཚབས་ཆེན་པོ་བརྩི་ཡས་ཀྱི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་གི་ད་བོད་མི་ཚོས་ཀྱི་ད་གོང་ས་མཆོག་ལ་རྣམ་པ་འདྲ་མིན་གྱི་ཐོག་ནས་ཅིག་དད་གུས་ཀྱི་ཅིག་ཐོན་དགོས། ད་དཔེར་ན་ཆ་བཞག་ན་ཉེ་ཆར་ད་ལྟ་སྤོ་ལགས་འདི་ཆགས་ཀྱི་རེད། ལྷ་ས་ནང་ལོགས་ལ་ཡ་འདུག་སྟོད་གོས་གོན་བྱས་ནས་ཁོ་རང་ལ་ཡ་མཇུག་འབྲས་ག་འདྲས་འཕྲད་སྲིད་པ་ཧ་གོ་བཞིན་དུ་ད་གནང་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ནང་བཞིན་ད་ད་ལྟ་འདི་ག་ལབ་དགོས་རེད། ཁ་ཤས་ཀྱིས་གོང་ས་མཆོག་གི་ཞབས་གཅིག་པུ་གི་སྐུ་པར་ཅིག་དང་མཉམ་དུ་ཡང་སོ་སོའི་གི་འཚོ་བ་རེད། ཡང་ཅིག་ཞལ་འདོན་གསོག་སྒྲུབ་གནང་ཡ་རེད། ད་རྣམ་པ་འདྲ་མི་འདྲ་ཅིག་གི་ཐོག་ནས་གནང་གི་འདུག་བ་ལ། འདི་བྱས་བྱེད་དུས་སྐབས་ལ་ད་རྣམ་པ་ཚོས་ཀྱི་འདས་པའི་ལོ་འདི་ནང་ལོགས་ལ་ད་འདི་ད་ལྟ་ཉེ་ཆར་གནས་ཚུལ་ཐོན་པ་རེད། འདས་པའི་གི་ལོ་ཁ་ཤས་འདི་ནང་ལོགས་ལ་ཡ་ད་བོད་མི་འདི་ཚོས་ཀྱི་འདི་འདྲས་ཀྱི་གནང་ཕྱོགས་ཐོག་ནས་ད་འཛིན་བཟུང་བྱས་པ་དང་འདི་རིགས་འདི་མང་ལོས་རོགས་ཅིག་གཟིགས་ཀྱི་འདུག་ད་རྣམ་པ་ཚོ་ཉམས་ཞིབ་གནང་བའི་ཁྲོད་ལ་ཡ། ལའོ། དེ་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་གལ་སྲིད་ལྟ་བ་རེད་ཞེ་ན། གནད་དོན་འདིའི་རིགས་དེ་མང་རུ་འགྲོ་བཞིན་འགྲོ་བའི་གི་ང་ཚོ་གི་འདི་འདྲ་ཞིག་མཐོང་སོང་། ད་འདི་ཡང་རྐྱེན་མང་པོ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་དང་པོ་དེ་ད་དཔེར་ན་ཆ་བཞག་ན་སྔོན་མ་འདྲ་བོ་ཡིན་པ་རེད་ཞེ་ན། ཁོ་ག་ལབ་དགོས་རེད། དྲ་རྒྱ་དང་འདི་འདྲས་ཞིག་དང་ནས་བརྒྱུད་ལམ་ཁག་མང་པོ་ཅིག་ཡོད་མ་རེད་བ། ཨ་ནི་གཉིས་པ་དེ་གཞུང་རྒྱ་ནག་གཞུང་འདྲ་བོ་ཅིག་ནས་ཀྱི་སྔོན་མ་འདྲ་བོ་བེད་ཁོ་ར་ཕྱོགས་ཚང་མ་ནས་བོད་མི་དེ་ཚོ་ལ་སྲུང་ཐུབ་ཡས་ཀྱི་འཕྲུལ་ཆས་ཐོག་ནས་ཡིན་ནའི་རེད། མི་ཆ་གི་ཐོག་ནས་ཡིན་ནའི་རེད། ད་ག་སྲིད་ཇུས་ཀྱི་ཐོག་ནས་ཡིན་ནའི་རེད། འདི་ག་ཀྱི་ཞིབ་ཚགས་པོ་ཡོད་མ་རེད། ད་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཧང་སང་གི་ཞིབ་ཚགས་པོ་ཡོད་རེད། ད་ཕྱོགས་ག་བ་ནས་ཡིན་ནའི་གི་ད་ང་ཚོ་བོད་མི་ནང་ད་དེང་སང་གནས་སྟངས་འདྲ་བོ་ཞིག་ལྟ་བ་རེད་ཞེ་ན་ད་གནས་ཚུལ་ག་འདྲ་ཅིག་ཡིན་ནའི་གི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཁྱེད་རང་རྒྱ་གར་ནང་རྒྱ་གར་ལ་སྐད་ཆ་བཤད་པ་ཙམ་གྱིས་ཡིན་ནའི་རེད། བལ་ཡུལ་འདི་བ་ལ་སྐད་ཆ་བཤད་པ་རེད་ཞེ་ན་ད་རིང་སྐད་ཆ་བཤད་ན་སང་ཉིན་ཉེན་རྟོག་པ་སྒོ་རྡུང་ག་སླེབས་ཚར། ཁ་སང་ཁྱེད་རང་གཅིག་ལ་རྒྱ་གར་ལ་སྐད་ཆ་བཤད་བསྡད་འདུག་བ་ལས། ད་སྐད་ཆ་ག་རེ་བཤད་ཡིན་མེད་སྐད་ཆ་ཡོད་མ་རེད། རྒྱ་གར་ལ་སྐད་ཆ་བཤད་པ་ཙམ་གྱིས་ཁྱེད་རང་དོགས་པའི་འོག་ལ་སླེབས་ཚར་བ། བྱས་ཙང་ག་འདིའི་གི་ཐོག་ནས་ཡང་གནད་དོན་འདིའི་རིགས་དུ་མང་རུ་འགྲོ་གི་འདུག་ད་ག་ནང་བཞིན་གྱི་གཞུང་ངོས་ནས་ཀྱི་ཁོ་སྲུང་ཡ་མང་རུ་འགྲོ་དུས་ཁོ་མང་ང་མཐོང་གི་རེད་བ། ཨ་ནི་ད་དུང་གི་འདི་སྒང་ལ་ཨ་ནི་དམིགས་བསལ་ད་ལྟ་ཞི་ཅིན་ཕིང་ཁོ་རང་སྲིད་འཛིན་ཆགས་པའི་རྗེས་ལ་ད་ཚང་མས་མཁྱེན་གསལ་རེད། སྲིད་ཇུས་དམ་དྲག་ཧ་ཅང་ཆེན་པོ་ཆགས་ཡོད་རེད། བོད་གཅིག་པུ་མ་རེད། ད་རྒྱ་ནག་ཁོ་རང་ནང་ལོགས་ལས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་ཕྱག་ལས་གནང་མཁན་ད་དེ་འདྲས་ཡིན་པ་རེད་ཞེ་ན་ད་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད་ར། བྱས་ཙང་འདི་ཚོ་ཚང་མ་གི་རྐྱེན་ལ་བརྟེན་ནས་ནི་གནས་ཚུལ་འདི་གས་དེ་མང་རུ་འགྲོ་གི་འདུག་ཏན་ཏན་ནའོ། ལགས་སོ། ད་ཕྱོགས་གཅིག་ནས་དེང་སང་ང་ཚོ་སྤྱི་ཚོགས་དྲ་རྒྱ་རེད། འདྲས་ཀྱི་བརྒྱུད་ནས་གནས་ཚུལ་ག་རེ་ཡིན་ནའི་ད་ལྟ་བྱུང་བ་དང་ད་ལྟ་ཧ་གོ་ཡ་དེ་འདྲས་ཆགས་ཀྱི་འདུག་ཨ་ལ། དེ་ནས་ཨ་ད་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་ད་ལྟ་དིང་རི་ད་ལྟ་སྟེང་འགྲོ་དགོན་པ་འདྲ་བོ་ཅིག་ཡིན་པ་ཡིན་ན་དགེ་འདུན་པ་བཞི་འཛིན་བཟུང་བྱས་ཏེ་ཚང་མ་ད་གནས་ཚུལ་བྱུང་ཡས་དེ་ཟླ་ཉིན་ལོ་བྱུང་འགྲོ་ཨ་ལ། ད་ཡིན་ནའི་ཨ་ད་ལོ་གཅིག་གཞུག་ལ་མ་གཞི་ཧ་གོ་ར་མ་གོ་ཡས་དེ་འདྲས་དང་ཁོ་རང་ཚོ་ལ་ཉེས་པ་དེ་འདྲས་ཚབས་ཆེན་པོ་བཏང་ཡོད་རེད་དེ། ད་དུས་རྒྱུན་ན་གནས་ཚུལ་དེ་དཔེ་ཆེན་པོ་ཆགས་ཀྱི་རེད་བ། ཡིན་ནའི་ད་ལྟ་བར་དུ་ཨེ་འདྲ་ཧ་མ་གོ་ཡས་དེ་འདྲས་ཅིག་ད། ཕྱོགས་གཅིག་ནས་རྒྱ་ནག་གིས་གོང་ས་མཆོག་གི་གནད་དོན་ཐོག་ལ་དམ་དྲག་བྱས་ད་དེ་གའི་ཁོ་རང་ཚོ་སྲིད་བྱུས་ཁོ་རང་ནང་ལ་སྲིད་བྱུས་རང་བཞིན་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཡོངས་གྲགས་འདྲ་བོ་ཅིག་རེད་དེ། ཡང་དེ་གི་དང་འབྲེལ་བ་ཡོད་པའི་གི་མི་འཛིན་བཟུང་བྱས་ད་ཉེས་པ་བཏང་ཡས་ཚོ་དེ་འདྲའི་གསང་བའི་གི་ཐོག་ནས་བྱས་ཙང་ང་ཚོ་ཧ་མ་གོ་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཅིག་འདྲའི་གསང་བ་འདི་གམ་བྱེད་དགོས་རྒྱུ་མཚན་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ན། བྱས་ཙང་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་གནས་ཚུལ་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་དམ་དྲག་བྱེད་ཡ་དང་བོད་མི་དེ་ཚོ་བཙོན་ཁང་ལ་བླུག་ཡ་རིགས་ཅིག་ཡོད་རེད་བ། དེ་གས་དེ་རྒྱ་ནག་ཁྲིམས་ཀྱི་ཐོག་ལ་ལྟ་བར་གཞིགས་ན་གཞི་བཞག་ས་བཅས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ། དེ་གས་ཚང་མ་དེ་ང་ཚོ་ལྟ་དུས་ག་བ་ལ་ཐུག་བསྡད་ཀྱི་འདུག་ལབ་ན། ས་གནས་སོ་སོ་སོ་གི་ད་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་དང་འཛིན་སྐྱོང་དང་ད་དམར་ཤོག་ཚོགས་པའི་གི་ཁོ་རང་ཚོའི་འགོ་ཁྲིད་ཡོད་ར་མ་འདྲ་མ་འདྲ་ས་གནས་ནང་ལོགས་ལ། དཔེར་ན་ཆ་བཞག་ན་བོད་རང་སྐྱོང་ལྗོངས་ཁོ་རང་ལ་ཡོད་རེད། ད་ག་ནང་བཞིན་གྱི་བོད་པའི་ས་ཁུལ་གཞན་པ་ད་མཚོ་སྔོན་ཞིང་ཆེན་དང་ཟི་ཁྲོན་ཞིང་ཆེན་དང་ཀན་སུའུ་དང་དེ་བ་ལ་ཡོད་རེད་བ། བྱས་ཙང་བོད་རིགས་རང་སྐྱོང་ཁུལ་དེ་བ་ལ་ཁོང་ཚོའི་གི་ད་ས་གནས་ངོས་ནས་ཁོང་ཚོའི་གི་ལག་བསྟར་བྱེད་སྟངས་ཡོད་ར། དཔེར་ན་ཆ་བཞག་ན་ས་གནས་ངོས་ནས་བཀའ་རྒྱ་དེ་འདྲ་བཏང་གི་རེད། མཚམས་རེ་མཚམས་རེ་བཀའ་རྒྱ་དེ་འདྲ་བཏང་། འདི་གའི་བཀའ་རྒྱ་དེ་ཚོ་ང་ཚོ་ལྟ་བར་བྱས་ན་ད་བཀའ་རྒྱ་མང་ཆེ་ནང་ལོགས་ལ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་པར་བཤམས་ཆོག་གི་མེད་ལབ་ཡ་བཟོ་འདྲ་ད་དེ་ད་བཤམས་པར་བྱས་ན་ཨ་ནི་ཁྱེད་རང་ཉེས་པ་འདི་འདི་ཡོད་ལབ། འདི་གའི་ཚང་མ་ཁྲིམས་ཐོག་ནས་ལྟ་བར་བྱས་ན་གཞི་བཞག་ས་ཅི་ཡོད་མ་རེད། འདི་གཅིག་གནད་འགག་ཅིག་རེད་བསམ་གྱི་འདུག་བྱས་ཙང་ཀ་གཞུང་གིས་ད་ལྟ་འདི་སྲིད་ཇུས་ལག་བསྟར་བྱས་འདི་ཁྲིམས་འགལ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་ནག་གི་ཉེས་ཁྲིམས་གཏུག་བཤེར་གྱི་ཁྲིམས་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་འདྲས་བཤམས་ན་ཉེས་པ་འདི་ཡོད་ལབ་དེ་འདྲས་ཡོད་མ་རེད། མང་ཆེ་ཁོང་ཚོས་ཀྱི་ཉེས་པ་བཏང་དུས་ཙམ་པ་ལ་ཁ་བྲལ་ལ་བརྒྱུད་སྐུལ་བྱེད་སུ་ལབ་འགྲོ་འདྲ་ད་ཁྲིམས་ཀྱི་ཁོ་ཉེས་པ་གཡོག་ཡ་བྱེད་དུས་ཁྲིམས་ཀྱི་མིང་ཅིག་འཁྱེར་སླེབས་ཡོད་ར་ཉེས་པ་ཅིག་བྱས་ཙང་དེ་འདྲས་བྱེད་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ཨ་ནི་གཞུང་ཁོ་རང་ངོས་ནས་འདི་བྱེད་སྟངས་འདི་ད་ཁྲིམས་འགལ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ཁྲིམས་འགལ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། གཉིས་པ་དེ་ཁོང་ཚོས་གསང་བ་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ན་ད་ག་རང་ལ་ཐུག་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཁྲིམས་ལ་གཞི་བཞག་ས་མེད་དུས་ཙམ་པ་ལ་ཁོ་ཆབ་སྲིད་ཀྱི་ངོ་བོ་ཅིག་ཡིན་དུས་ཙམ་པ་ལ་ཁོ་འགྲོ་བ་མིའི་ཐོབ་ཐང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཅིག་བཏང་གི་ཡོད་ཙང་ཁོ་ཚོ་གསང་བ་མ་བྱེད་རང་བྱེད་ཆགས་ཀྱི་ཡོད་རེད། བྱས་ཙང་དམིགས་བསལ་ད་ལྟ་སྟེང་འགྲོ་དགོན་པ་གི་དགེ་འདུན་པ་བཞི་ཁྲིམས་ཐག་བཅད་རྒྱུ་དེ་ལ་གཟིགས་པ་རེད་ཞེ་ན། རྒྱལ་སྤྱི་མ་རེད། རྒྱ་ནག་རྒྱལ་ཡོངས་ཀྱི་ནང་ལོགས་ལ་ཉེས་པ་སུ་ལ་བཏང་ནས་ཀྱི་ཁོ་མི་མང་སུས་ཀྱི་ལྟ་ནས་ལྟ་ཆོག་ཆོག་གི་བ་དེ་འདྲ་དྲ་རྒྱ་སྒང་ལ་དགོས་རེད། ད་ལྟ་ཁོང་ཚོའི་གི་ཉམས་ཞིབ་བྱེད་མཁན་ལྟ་དུས་ཙམ་པ་ལ་ཁོང་ཚོ་བཞིའི་སྐོར་ལ་མི་འདུག་ལབ་སོང་བ། ད་འདི་ཁོང་ཚོ་བཞི་གཅིག་པུ་མ་རེད། བོད་ནང་ལོགས་ལ་འདི་འདྲ་མང་པོ་ཞིག་ཡོད་རེད། གནས་ཚུལ་དེ་གས་ཚང་མ་དེ་ད་ཡོད་མ་རེད། ལྟ་ས་ཡོད་མ་རེད། ཁ་ཤས་ཁ་ཤས་རེ་ཟུང་ཡོད་རེད་ད། ད་ཡོངས་གྲགས་འདྲ་བོ་ཆགས་བྱེད་དུས་ཙམ་པ་ལ་ད་དཔེར་ན་བྱས་ན་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདྲ་བོ་ཡིན་ན་ཁྲིམས་ར་དེ་འདྲ་ཚུགས་ཁེལ་ར་བ། ག་ཅི་ལབ་ན་ཁོ་ཕྱི་ལོགས་ནས་ལྟ་བསྡད་ཡོད་ར། ཡིན་ནའི་མང་པོ་ཅིག་ད་ཕྱི་ལོགས་ནས་ཧ་མ་གོ་དུས་ཨ་ནི་གསང་བའི་ངོས་ནས་ཚང་མ་གསང་བའི་ངོས་ནས་བྱེད་དུས་ཙམ་པ་ལ་ཁོ་ཁྲིམས་འགལ་གྱི་ལས་ཀ་ཅིག་ཆགས་དུས་ཙམ་པ་ལ་ཁོ་གསང་བ་མ་བྱེད་རང་བྱེད་ཆགས་ཀྱི་ཡོད་ར་བ། བྱས་ཙང་དེ་གས་ལ་རྒྱུ་མཚན་ལ་ཐུག་བསྡད་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ། ཨ་ནི་དེ་ནས་ད་རྣམ་པ་ཚོས་ཀྱི་ད་ཕྱག་ལས་བརྒྱུད་རིམ་ནང་ལོགས་འདི་གའི་ཚང་མ་ཐོག་ལ་ཉམས་ཞིབ་གནང་གི་ཡོད་རེད་བ་ལ། དེ་བྱས་བྱེད་དུས་ག་ལ་ད་ཅིག་བོད་ནང་ལོགས་ལ་གོང་ས་མཆོག་ལ་དད་གུས་དང་འདིའི་ཐོག་ནས་འཛིན་བཟུང་བྱས་པ་དང་འདི་གའི་དེ་གནས་ཚུལ་དེ་ད་ཕྱིས་སུ་མང་ང་ཧ་གོ་ཡ་ཆགས་ཡོད་རེད་དེ། གནད་དོན་འདི་རིགས་བྱུང་བསྡད་ཀྱི་ཡོད་རེད། ཡང་འདི་གི་ད་གྲངས་ཐོ་འདྲ་བོ་ཅིག་ལབ་དགོས་རེད། ང་རང་ཚོ་འདི་འདྲས་ཀྱི་ཐོག་ནས་གསུངས་ན་ག་འདྲས་འདྲ་བོ་ཅིག་ད་གནས་སྟངས་ག་འདྲས་འདྲ་བོ་ཅིག་གཟིགས་ཀྱི་འདུག་ད་ང་ཚོ་སྤྱིར་བཏང་ནས་ང་ཚོའི་ཚོགས་པའི་ངོས་ནས་ད་ལྟ་ཆབ་སྲིད་བཙོན་པའི་གི་ཅིག་ཐོ་གཞུང་ཅིག་ཉར་བསྡད་ཀྱི་ཡོད་རེད། འདི་ནང་ལོགས་ལ་དཔེར་ན་ཆ་བཞག་ན་2010་འདི་བ་ནས་ང་ཚོ་མར་ལྟ་བར་བྱས་ན་བརྒྱ་ཆ་ཧ་ཅང་མང་པོ་ཅིག་ད་སྐུ་མདུན་སྐུ་པར་དང་འབྲེལ་བའི་གི་ཨ་ནི་ཅིག་བོད་མི་མང་པོ་ཅིག་འཇུ་བཟུང་བྱེད་རྒྱུ་གི་གནས་ཚུལ་འདི་ཧ་ཅང་མང་རུ་འགྲོ་ཤག་སྔར་དང་མི་འདྲ་བ། ད་འདི་ང་རང་ཚོ་ཁྱེད་རང་ཚོ་གནས་ཚུལ་བཀོད་མཁན་དེ་ཚོ་ཡི་ཕལ་ཆེར་གཟིགས་ཡོད་ཀྱི་རེད། གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་སླེབས་ཀྱི་འདུག་བ། བྱས་ཙང་ང་འདི་བྱེད་དུས་ད་འདི་གའི་འདི་ཁ་ཤས་ཡང་ཅིག་དངོས་སུ་སྐུ་པར་གྱི་ཡིན་མིན་གྱི་ཡང་དོགས་པ་རེད། དཔེར་ན་ཆ་བཞག་ན་ཡང་ཁོང་ཚོས་ཀྱི་གཞན་པ་ཅིག་ཉེས་པ་གཡོག་ཡ་ཆེད་དུ་མཚམས་མཚམས་ཨེ་འདྲའི་གནས་ཚུལ་དེ་འདྲས་ཆགས་ཤག་དཔེར་ན་ཆ་བཞག་ན་གཞན་པ་ཉེས་པ་གཡོག་ཡ་ཆེད་དུ་ཨ་ནི་རྐང་བཙུགས་ནས་ཁོང་ཚོ་ཉེན་རྟོག་པ་ནང་ལ་བཏང་བྱས་ཧོབ་ཏ་མེད་ལ་སྔོག་བཤེར་བཏང་བྱས། སྔོག་བཤེར་བཏང་དུས་ཙམ་པ་ཁོང་ཚོ་ཧ་གོ་གི་ཡོད་རེད། སྐུ་མདུན་སྐུ་པར་ཡོད་པ། བོད་མི་དེ་ཚོ་མང་ཆེ་སྐུ་མདུན་སྐུ་པར་ཉར་གྱི་ཡོད་རེད་ནང་ལོགས་ལ། དེ་བྱས་ཙང་ཧ་གོ་གི་གོ་གི་ལ་ཁོང་ཚོས་ཨ་ནི་སྔོག་བཤེར་བཏང་བྱས་འདི་ལག་པ་ཕྱིས་ས་ཅིག་བཟོས་ནས་ཡང་ཁོང་ཚོས་ཨེ་འདྲས་ཁྲིམས་ཐག་བཅད་རྒྱུ་དེ་འདྲས་འདུག་ལགས། ལགས་སོ་ལགས་སོ་ལགས་སོ། ད་དེ་ནས་ད་གོང་ས་མཆོག་ལ་ དད་གུས་ཙམ་སྟོན་པ་ཙམ་གྱིས་འཛིན་བཟུང་བྱས་རེད། ད་ག་ནང་བཞིན་སྡུག་པོ་བཏང་བ་དང་དེ་འདྲའི་ང་ཚོ་ཤེས་རྟོགས་བྱུང་བ་དེ་གས་ད་ང་ཚོ་གསར་འགྱུར་ནང་ལོགས་མཐོང་བསྡད་ཀྱི་ཡོད་རེད། ད་དུང་མ་བྱུང་བ་དེ་དེ་འདྲའི་མང་པོ་ཅིག་ཡོད་རེད་བ། ད་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ད་ཁོ་རང་ཚོའི་གི་སྲིད་བྱུས་རང་བཞིན་རང་ཐོག་ནས་བལྟས་པ་ཡིན་ན། ད་གོང་ས་མཆོག་གི་གནད་དོན་དང་འབྲེལ་ནས་དམ་དྲག་བྱེད་སྟངས་ཅིག་ཡོད་རེད་བ། འདི་ལ་ཡ་ད་བྱེད་ཕྱོགས་འགྲོ་ལ་འགྱུར་བ་ཞུ་དགོས་རེད། ག་འདྲ་འགྲོ་ཅིག་གཟིགས་སོང་། ལགས། ད་འདི་ང་ཚོས་ད་སྲིད་བྱུས་ཐོག་ནས་བལྟ་བར་གཞིགས་ན། དཔེར་ན་ཆ་བཞག་ན་གོང་ས་མཆོག་གི་སྐུ་པར་ལ་དམ་དྲག་བྱས་ཏེ་ད་དགུ་བཅུ་གོ་གྲངས་ནས་འདུག་སེ་མར་འགོ་བཙུགས་བྱས་ནས་ད་ལྟ་བར་དུ་ཡོད་ཡོད་པ་འདྲ་ཅིག་རེད། ད་འདི་གཞུག་ལ་ཡང་གཞན་པ་དེ་འདྲའི་སྲིད་བྱུས་ད་ཁོང་ཚོ་ལས་འགུལ་འདྲ་མི་འདྲ་ཞིག་ཐོག་ནས་ཡོང་གི་འདུག་ཨ་ལ། རེད། ད་འདི་སྐུ་མདུན་གྱི་ཐོག་ལ་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ཅིག་ར། དམིགས་བསལ་ད་ལྟ་བོད་རང་སྐྱོང་ལྗོངས་ནང་ལོགས་ང་ཚོ་གནས་སྟངས་ལྟ་བར་གཞིགས་ན། འདི་ང་ཚོ་ཡར་གཏུགས་ས་དེ་ད་ཡིག་ཆ་ཐོག་ནས་གཏུགས་པར་གཞིགས་ན། ཨ་ནི་ད་1994ལོ་ལ་ཨ་ནི་བོད་དོན་སྒང་ལ་ད་བཞུགས་མོལ་ཚོགས་འདུ་ཐེངས་གསུམ་པ། ད་ཉེ་ཆར་ཁོང་ཚོ་ཐེངས་དེ་རེད་བ། ག་རེ་ཟ། ཐེངས་ག་ཚོད་བདུན་པ་རེད་བ། ཧོ། ཐེངས་བདུན་པ་དེ་ཉེ་ཆར་བྱས་སོང་བ། ཟླ་ཉིན་ལོ། ད་ཐེངས་གསུམ་པ་དེ་1994ལོ་ལ། སྐབས་དེ་དུས་ཁོང་ཚོས་ཀྱི་ད་དཔེ་ཤུགས་ཆེན་པོ་ལབ་ཡོད། ད་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ད་དཔེ་ཀྱི་ད་ཁོ་རང་ཅིག་ག་རེ་གནས་ཚུལ་དང་འབྲེལ་བའི་ག་འདྲ་ཡིན་ནའི་ཀྱི་ད་ཤུགས་སྣོན་དང་ཚང་མ་རྩ་མེད་བཏང་གི་ཡིན་བོད་ནང་ལོགས་ལ། འདི་ཤུགས་ཆེན་པོ་ཞེ་པོ་གསུངས་རེད། ད་དེ་ནས་ཕྱིན་ང་ཚོ་མར་ལྟ་སྡོད་དུས་ཙམ་པ་ལ་སྲིད་བྱུས་འདི་ལ་འགྱུར་བ་ཞེ་དྲག་ཐེབས་ཡོད་མ་རེད། ད་2000ལོ་འདི་བ་ཅིག་ལ་ནི་གོ་ཆོད་འདི་བ་ཅིག་ལ་ད་ཅིག་ལྷོད་ཡངས་དགའ་རོགས་འགྲོ་ཅིག་ཡོད་པ་ཅིག་ང་ཚོས་ཀྱིས་མཐོང་ཡོད་རེད། སྐབས་དེ་དུས་འདུག་སེ་ཆབ་སྲིད་ཐོག་ནས་ཡང་འགྱུར་བ་གཞན་པ་དེ་འདྲ་འགྲོ་འདུག་པའི་རྐྱེན་གྱིས་ཡང་ཅིག་འདི་ལ་འགྱུར་བ་ཏོག་ཙམ་སླེབས་ཡོད་རེད། ད་ཡིན་ནའི་ད་དམིགས་བསལ་ད་ལྟ་ཞི་ཅིན་ཕིང་ཁོ་རང་སྲིད་འཛིན་ཆགས་པའི་སྐབས་སུ་ད་དམ་དྲག་ཧ་ཅང་ཤུགས་ཆེན་པོ་ཆགས་ཤག་ད་འདི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་གི་འགོ་ཁྲིད་ཝུ་ཡིང་ཅིན་ཁོ་རང་གིས་ཉེ་ཆར་གསུངས་པ་ལྟར་ད་འདི་ཁོ་རང་གིས་འདི་གསུངས་སོང་བ། ད་དཔེ་རྒྱལ་བ་རིན་པོ་ཆེ་གིས་ད་བོད་མི་འདི་ཚོ་གི་སེམས་ནང་ལ་དད་པ་ཅིག་ཡོད་ར། འདི་ཁོག་པ་སེམས་ནང་ལོགས་ནས་ཁོ་ར་མེད་པ་བཟོ་གི་ཡིན་ཟེར་ལབ་ནས། ད་འདི་ལབ་དུས་ནང་ལོགས་ལ་འཛུལ་ནས་མེད་པ་བཟོ་གི་ཡིན་ལབ་ཀྱི་ཡོད་རེད་བ། ད་འདི་ཚོ་སྐད་ཆ་འདི་ཚོ་ད་རྦད་དེ་ད་ང་ཚོ་ཅིག་དངོས་གནས་ཅིག་དོ་སྣང་བྱེད་དགོས་ཡ་རེད་བསམ་གྱི་འདུག་ད་འདི་རྦད་ཕྱི་ལོགས་རྣམ་པ་གཅིག་པུ་མིན་པ། དཔེར་ན་སྐུ་མདུན་སྐུ་པར་བཤམས་ཡ་ད་འདི་འདྲ་གཅིག་པུ་མིན། ནང་ལོགས་ནས་ང་ཚོ་གི་རྩ་མེད་བཟོ་དགོས་འདུག་ལབ་ཡ་ཅིག་ཡོད་ར། འདི་སྐད་ཆ་འདི་ཚོ་ཧ་ཅང་གི་ཚབས་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་འདི་གི་ག་རེ་སྟོན་གྱི་ཡོད་ལབ་ན་དངོས་གནས་ཁོ་ར་ད་སྲིད་བྱུས་ཐོག་ནས་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་གི་ད་གནོན་ཤུགས་ཡིན་ནའི་རེད། བོད་མི་གི་དད་གུས་ཡོད་རྒྱུ་ཅིག་ཡོད་ར། འདི་གའི་ཚང་མ་རྩ་མེད་བཏང་ཡ་འདི་ད་སྲིད་བྱུས་ངོས་ནས་ལག་བསྟར་དངོས་སུ་བྱེད་ཀྱི་ཡོད་པ་དེ་ང་ཚོས་ཀྱིས་མཐོང་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ན། ལགས། འདི་དང་འཕྲོས་ནས་ད་ཉེ་ཆར་ད་ལྟ་རྒྱ་མི་གིས་བོད་ནང་ལོགས་ལ་ལག་བསྟར་བྱེད་བཞིན་པའི་གི་ད་ག་རེ་ལས་འགུལ་ཁ་ཤས་ཞུས་པའི་ནང་དུ་ནག་སེལ་གཤེད་བཅོམ་ལབ་ཡ་དེ་གཅིག་རེད། དབུལ་ཐར་མཁྲེགས་གཏོར་ལབ་ཡ་དེ་ད་མིང་ད་སྤྱིར་བཏང་ནས་འདུག་ལྟ་ན་གཞན་པ་ཡིན་པ་འདྲ་བོ་ཡོད་རེད་དེ། ཡང་འདི་གའི་ནང་ལོགས་ལ་གི་གོང་ས་མཆོག་དང་འབྲེལ་བའི་གི་གནད་དོན་དེ་ཤུགས་ཆེ་ཤོས་ཆགས་བསྡད་ཀྱི་ཡོད་ས་རེད་བ་ལ། ད་དཔེར་ན་ཆ་བཞག་ན་འདི་གའི་རིགས་དེ་ད་དཔེར་ན་ཆ་བཞག་ན་ནག་སེལ་གཤེད་བཅོམ་དང་དབུལ་སྒྲོལ་མཁྲེགས་གཏོར་དང་འདི་གའི་རིགས་དེ་ད་ལས་གཞི་མ་འདྲ་མ་འདྲ་བརྩམས་བསྡད་ཀྱི་ཡོད་ར་གཞུང་ངོས་ནས། ད་མིང་བྱང་གང་བྱུང་མང་བྱུང་འོག་ལ་ད་དཔེར་ན་ཆ་བཞག་ན་ཡར་རྒྱས་འཛུགས་སྐྲུན་དང་འདི་གའི་འོག་ལ་ཡང་ན་དཔེ་ཁྲིམས་འགལ་གྱི་ལས་ཀ་རིགས་དེ་ཚོ་ནག་ཚོགས་རིགས་མེད་པ་བཟོ་གི་ཡིན་ལབ་བཟོ་ར། ད་འདི་གའི་ཚང་མ་སྤྱིར་བཏང་ནས་རྒྱལ་ཡོངས་ནང་ལོགས་ལ་འདི་བྱེད་ད་བྱེད་ཀྱི་ཡོད་རེད་དེ། རྒྱ་ནག་རྒྱལ་ཡོངས་ནང་ལོགས་ལ་ཡིན་ནའི་བོད་ཀྱི་ས་ཁུལ་ནང་ལོགས་སླེབས་དུས་འདི་གའི་གི་ལས་གཞི་འདི་ཚོ་ག་ལབ་དགོས་རེད། ལས་འགུལ་འདི་ཚོ་མང་ཆེ་ཅིག་གི་ཨ་ནི་ཆབ་སྲིད་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་ཡོད་པ་འདི་ང་ཚོ་མཐོང་ཐུབ་ཀྱི་ཡོད་རེད། ད་འདི་ནང་ལོགས་དཔེ་བཞག་པ་རེད་ཞེ་ན། མཚོ་སྔོན་ཞིང་ཆེན་གྱི་བོད་པའི་གི་ས་ཁུལ་ཁ་ཤས་ལ་དཔེར་ན་ཆ་བཞག་ན་ནག་སེལ་གཤེད་བཅོམ་གྱི་ཐོག་ལ་བཀའ་རྒྱ་བཏང་རྒྱུ་ནང་ལོགས་ལ་དཔེར་ན་ཆ་བཞག་ན་དོན་ཚན་ཁ་ཤས་ག་འདྲ་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་འདྲའི་ཨ་ནི་ཐང་ག་བཟོས་བྱས་བཤམས་ཆོག་གི་མེད། མི་མང་གི་མི་ཚོགས་དཀྱིལ་ལ་བཤམས་ཆོག་གི་མེད། འདི་ཁྲིམས་འགལ་ཡིན་ལབ་བཟོ་ར། ད་ད་ག་ནང་བཞིན་གྱི་བོད་རང་སྐྱོང་ལྗོངས་ནང་ལོགས་ང་ཚོ་ལྟ་བ་རེད་ཞེ་ན། ད་ཁ་ཐུག་ཅིག་སྐུ་མདུན་ཁོ་རང་གི་མཚན་འདུག་བྱས་ནས་ཁོ་རང་ཚོ་གིས་མ་བོས་ནས་ཀྱི་ཨ་ནི་ཅིག་ཁོ་སྐོར་ར་བརྒྱབ་ནས་ཅིག་ད་གང་བྱས་རྡོག་རྡོག་ཅིག་ཨ་ནི་ཁ་བྲལ་དང་འབྲེལ་བ་ཡོད་པའི་གི་ཨ་ནི་ཅིག་ག་འདྲས་ཡིན་ནའི་གི་དེ་གའི་དེ་པར་རིགས་དེ་ཚོ་ཡང་ཅིག་བཤམས་ཆོག་གི་མེད། བརྒྱུད་སྐུལ་བྱེད་ཆོག་གི་མེད། དྲ་རྒྱ་ཐོག་ལ་ལབ་བཟོ་ར་ཡོད་ར། དེ་གའི་ད་ཨ་ནི་ད་ལྟ་ཉེ་ཆར་དམར་ཤོག་ཚོགས་པའི་གི་ཚོགས་མི། བོད་རིགས་དམར་ཤོག་ཚོགས་པའི་གི་ཚོགས་མི་ཡིན་པ་རེད་ཞེ་ན། ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་ག་རེ་ཡིན་ནའི་གི་ལ་ལས་ཞུགས་ཆོག་གི་མེད། ད་ག་ནང་བཞིན་ནང་ལོགས་ལ་གི་སོ་སོ་གི་གཟུགས་པོ་སྒང་ལ་གི་དཔེར་ན་ཕྲེང་བ་བཏགས་པ་རེད་ཞེ་ནའི་རེད། ཨ་ནི་ཅིག་སྐུ་མདུན་སྐུ་པར་ད་ཡིན་ད་ཡིན་ར། དེ་གའི་ཚང་མ་དེ་བྱེད་ཆོག་གི་མེད་ལབ་དུས་ད་ཅིག་ག་ལབ་དགོས་རེད། འཆར་གཞི་དངོས་གནས་ཁོ་ར་ཁོང་ཚོའི་འཆར་གཞི་ཁོ་ར་ལྡན་པའི་ཐོག་ནས་ད་གཞུང་ངོས་ནས་དེ་གའི་རྩ་མེད་བཏང་ཡ་དེ་ལག་བསྟར་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་ད་དཔེར་ཆ་བཞག་ན་འདི་ལོ་ད་ལྟ་ཕལ་ཆེར་རོའི་ཊར་གསར་ཁང་ཡིན་ས་ཡོད། ཁོ་རང་ཚོ་ ད་གསར་འགོད་པ་ཁ་ཤས་ཅིག་བོད་ནང་ལོགས་ལ་བཏང་བྱས་ནས་ཁོ་རང་ཚོའི་སྙན་ཐོ་ཅིག་འདུག་བཏོན་གནང་སོང་། དེའི་ནང་ལོགས་ལ་ཁོ་རང་ཚོ་དོ་སྣང་བྱུང་ཡས་དེ་ག་རེ་ལབ་ན། སྔོན་མ་ཡིན་ན་བོད་མི་གི་དེ་ནང་ལ་ཐང་ག་ད་སྐུ་འདྲ་ཡོད་རེད། ཐང་ག་ལྷ་དང་དེ་འདྲ་ཡོད་རེད། གོང་ས་མཆོག་གི་སྐུ་པར་རེ་མཇལ་ཡོད་རེད། ཁ་ཤས་ཁ་ཤས་ནང་ལོགས་ལ་ནི། ད་ལྟ་ཁོ་རང་ཚོ་ཕེབས་པའི་སྐབས་སུ་ག་པར་ལྟ་ནའི་མཆོད་གཤོམ་ནང་ལོགས་ལ་ཞི་ཅིན་ཕིང་དང་རྒྱ་ནག་དམར་ཤོག་ཚོགས་པ་གི་དེ་གའི་ཐང་ག་གི་ངོ་བོ་དང་འདི་ལྟར་ཡང་མཆོད་པ་བྱེད་ས་གི་དེ་འདྲའི་ཐོག་ལ་འདུག་འདི་དང་ཡང་འདི་གོང་ས་མཆོག་གི་ཤུགས་རྐྱེན་མེད་པ་བཟོ་ཡས་འདི་བར་ལ་འབྲེལ་བ་འདྲ་ག་འདྲ་ཟེར་གྱི་འདུག་ཡོད་དེ་ཡོད། དཔེར་ན་ཆ་བཞག་ན་2008་ལོ་ལ་དེ་སྐབས་དེ་དུས་ཀྱི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་གི་དྲུང་ཆེ་ཀྲང་ཅིང་ལི་རེད་བ། ཀྲང་ཅིང་ལི་གིས་སྐབས་དེ་དུས་ག་རེ་ལབ་ཡོད་ལབ་ན། ཨ་ནི་བོད་པ་དེ་ཚོ་ཁྱེད་རང་ཚོ་གི་ཨ་ནི་སངས་རྒྱས་གསར་བ་དེ་ཨ་ནི་དམར་ཤོག་ཚོགས་པ་རེད་ད་ཟེར་ལབ་ནས། ད་དེ་དཔེ་སྐད་གྲགས་ཚ་བོ་ཆགས་ཡོད་རེད། དེ་ཡོངས་གྲགས་དེ་ཕྱི་ལོགས་ལ་གི་གསར་འགྱུར་བརྒྱུད་ལམ་ཁག་མང་པོ་གིས་འདི་བཏོན་ཡོད་རེད། ད་འདི་བཤད་ཡོད་རེད། ད་ཉེ་ཆར་ད་ལྟ་ཁོང་ཚོ་གི་བྱེད་སྟངས་དེ་ག་རེ་ལབ་ན། ཨ་ནི་ཅིག་རྒྱ་ནག་གི་དཔོན་རིགས་དེ་ཚོ་གི་པར་མ་ཞིག་འཆམ་ཆོག་གི་མེད་ལབ་དེ་ཐད་ཀར། རྒྱལ་བ་རིན་པོ་ཆེ་ད་བོད་པ་འདྲ་བོ་ཡིན་ན་སོ་སོའི་རྩ་བའི་བླ་མ་དེ་གི་སྐུ་པར་དེ་ད་ཡོད་ནའི་མེད་ནའི་རེད་བ། སོ་སོ་ག་པར་ཡིན་ནའི་གི་བཤམས་དགོས་རེད་བ། སོ་སོ་ད་དེ་ད་མེད་པ་བཟོ་ཡ་ཆེད་དུ་དེའི་ཚབ་ལ་ཨ་ནི་ང་ཚོ་ཡོད་ད་ཟེར་ལབ་ཡ་ཆེད་རེད་བ། ང་ཚོའི་གི་དཔོན་པོ་བོད་དཔེར་ན་ཆ་བཞག་ན་དབུལ་སྒྲོལ་མཁྲེགས་གཏོར་གི་སློབ་གསོ་དེ་འདྲ་སྤྲད་ཀྱི་འདུག་བ། ཁོང་ཚོ་སློབ་གསོ་སྤྲད་པའི་སྐབས་སུ་མི་ཚང་མི་ཚང་ལ་ཁོང་ཚོའི་གི་ལས་བྱེད་བཏང་བྱས་སྐད་ཆ་ག་རེ་བཤད་ཀྱི་ཡོད་ལབ་ན། ཨ་ནི་ཁྱེད་རང་ཚོ་ཨ་ནི་བེད་ཏང་ལ་ཁྱེད་རང་ཚོ་བེད་ཁོ་ར་དགའ་ཞེན་དང་ཨ་ནི་བེད་ཁོ་ར་ཨ་ནི་བཀའ་དྲིན་རྗེས་དྲན་དང་དེ་གས་བྱེད་དགོས་རེད། ག་ཅི་ལབ་ན་ཁྱེད་རང་ཚོ་ལ་ཡར་རྒྱས་འཛུགས་སྐྲུན་དང་དེ་ཚོ་ཚང་མ་ང་ཚོས་ཀྱིས་བྱེད་དགོས་རེད། ཨ་ནི་ག་རེ་ཁྱེད་རང་ཚོ་གི་ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྩ་བའི་བླ་མ་དེ་ཚོ་གིས་ཁྱེད་རང་ཚོ་ལ་དེ་འདྲ་ཞིག་ཡོད་རེད་པས་ར། ཨ་ནི་བོད་གསར་པ་དེ་ང་ཚོས་འཁྱེར་སླེབས་དགོས་ལབ། ད་གང་ཅི་རྡོག་རྡོག་དེ་ཨ་ནི་བོད་པའི་གི་སེམས་ནང་ལོགས་ཀྱི་ད་རྩ་ཆེ་ཤོས་བརྗོད་ར་དེ་ཁོ་རང་ཚོ་ཆགས་ཡ་གི་འབད་བརྩོན་འདི་ཤུགས་ཆེན་པོ། ད་འདི་བཙན་དབང་རང་ཐོག་ནས་རེད་བ། ད་འདི་ཕྱི་ཐང་ནས་འདི་འདྲ་ལམ་ལྷོང་བྱུང་ཡ་ཁོ་རང་ཡོད་མ་རེད། ཁོ་བཙན་དབང་གི་བྱེད་དུས་ཙམ་པ་ལ་མིའི་སེམས་ལ་ཡ་དེ་ལ་བཙན་དབང་གི་བྱེད་ན་ཡོང་གི་མ་རེད་བ། འདི་བྱས་ནས་ད་ཁྱེད་རང་གི་གོང་དུ་དཔེ་མཚོན་ཅིག་གསུངས་གནང་སོང་བ། ད་ལྷ་ས་ལ་བོད་མི་རྒན་གྲས་ཅིག་གིས་འདུག་བྱས་ནས་ཕེབས་འགྲོ་ཡ་འབྱོར་ར་དེ་རྒྱལ་བ་རིན་པོ་ཆེ་གི་སྐུ་འདི་ཚོ་ཚང་མ་ག་རེ་སྟོན་གོ་ལབ་ན། ག་ཚོད་ཅིག་བཙན་དབང་བྱེད་ནས་ཀྱི་ཁོ་ཡོང་ཡ་ཡོད་མ་རེད། ལམ་ལྷོང་ཡོང་ཡ་མ་རེད། མིའི་སེམས་ལ་ནང་ལོགས་ལ་ཁོ་བཙན་དབང་འགྲོ་གི་མ་རེད་བ། འདི་ཁོ་སེམས་ནང་ལོགས་ལ་གསང་བ་ལས་དེ་སོ་སོ་གི་སེམས་ནང་ལོགས་གསང་བ་དེ་སོ་སོ་གི་ད་བྱེད་ཁོ་ཉར་བསྡད་ཡ་རེད་ཞེས་མ་ཤེས་ཀྱི་འདི་ཕྱི་ལོགས་ནས་རྩ་བ་ཉིད་བྱེད་ཐུབ་མ་རེད་ལོ། ལགས་ལགས། ད་ད་ལྟ་ང་ཚོ་བཀའ་མོལ་གནང་བཞིན་པའི་གི་བརྗོད་གཞི་ཐོག་ལ་བལྟས་པ་ཡིན་ན་ད་རྒྱ་ནག་གཞུང་གིས་མཆོད་གཤོམ་གྱི་ནང་ལོགས་ལ་ཡ་ད་སྐུ་པར་བཞག་ཡ་དེ་ད་གོང་ས་མཆོག་གི་སྐུ་པར་བཞག་ཆོག་གི་མེད་ལབ་ཡ་དེ་ཡིན་པ་བྱས། དེ་སྒང་ལ་ཁོ་རང་ཚོས་ཀྱི་ད་འགོ་ཁྲིད་དེ་གས་ཀྱི་སྐུ་པར་བཞག་དགོས་རེད། མཆོད་པ་བྱེད་དགོས་རེད། ཐང་ག་བཤམས་དགོས་རེད། དེ་འདྲའི་ལ་བཟོས་བསྡད་དེ་ད་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་རེད། དེ་གས་ཀྱི་གནད་དོན་ཐོག་ནས་དེ་གས་དེ་ད་ཚབས་ཆེ་ལོས་ག་འདྲ་འདྲ་བོ་ཅིག་ལ་གཟིགས་ཀྱི་ཡོད་ན། རྣམ་པ་ཚོ་ཉམས་ཞིབ་པ་ཡིན་པའི་ཆ་ནས། ལགས། ད་སྤྱིར་བཏང་ནས་བཙན་དབང་ལབ་ཡ་དེ་ག་འདྲའི་རིགས་ཅིག་བྱེད་ནས་ཀྱི་ཁོ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་གཅིག་པུ་མ་རེད། ཁོ་ཁྲིམས་ག་རེ་ལ་ལྟ་ནས་ཀྱི་ཁོ་ཁྲིམས་འགལ་ཆགས་ཀྱི་ཡོད་རེད་བ། ཨ་ནི་གཉིས་པ་དེ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཐོག་ནས་ལྟ་བ་རེད་ཞེ་ན། ཆོས་དད་རང་དབང་གི་ཁྲིམས་འདི་ད་རྡོག་རོལ་ལིང་འདི་རྡོག་རོལ་ཆགས་ཀྱི་ཡོད་རེད། ད་འདུག་སེ་བྱེད་པ་རེད་ཞེ་ན། དཔེར་ན་ཆ་བཞག་པ་རེད་ཞེ་ན། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ནང་ལོགས་ལ་ཆོས་དད་རང་དབང་ནང་ལོགས་ལ་དམིགས་བསལ་ཅིག་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཨ་ནི་མི་རིགས་ག་འདྲས་ཡིན་ནའི་གི་སོ་སོའི་གི་བླ་མ་བླ་ཆེན་ག་འདྲས་ཡིན་ནའི་གི་འདི་འདེམས་ཆོག་ཡ་དང་འདི་བསྐོ་བཞག་བྱེད་ཆོག་ཡ་དེ་འདི་མི་རིགས་ད་ག་རང་ལ་ཐོབ་ཐང་ཡོད་པ་དང་། ཕྱི་ལོགས་ནས་གཞུང་ཁག་ཡིན་ནའི་རེད། ག་འདྲས་ཡིན་ནའི་གི་དེ་འདྲས་གི་གནོན་ཤུགས་ཀྱི་འོག་ལ་ཨེ་འདྲས་བྱེད་ཆོག་གི་མ་རེད་ལབ། ད་ག་ནང་བཞིན་གྱི་ཨ་ནི་ཕ་མ་དེ་ཚོ་གི་སོ་སོ་བུ་ཕྲུག་དེ་ཚོ་ཨ་ནི་ཆོས་ག་འདྲས་ཅིག་བྱེད་པ་རེད་ཞེ་ནའི་རེད། སློབ་གསོ་ག་འདྲས་ཅིག་ལ་སོ་སོ་གི་བྱེད་འདོད་ཡོད་པ་རེད་ཞེ་ནའི་རེད། འདི་ཕ་མ་རང་ལ་དབང་ཆ་ཡོད་རེད་མ་གཏོགས། ཨ་ནི་འདི་གང་གཞུང་དང་དེ་འདྲའི་ལས་བྱེད་དང་དེ་འདྲའི་ལ་དབང་ཆ་ཡོད་མ་རེད་ཟེར་ལབ་ནས། དེ་གས་དེ་ཁྲིམས་ནང་ལོགས་ལ་གསལ་པོ་གསལ་རྐྱང་འཁོད་ཡོད་རེད་བསམ་གྱི་འདུག་བྱས་ཙང་ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་ནང་ལོགས་ལ་གི་ཆོས་དད་རང་དབང་ལ་ནི་གསལ་པོ་གསལ་རྐྱང་བཀོད་ཡོད་རེད། བྱས་ཙང་ག་ད་ལྟ་དཔེར་ན་ཆ་བཞག་ན་དམར་ཤོག་ཚོགས་པའི་གི་བོད་རིགས་དམར་ཤོག་ཚོགས་པའི་གི་ཚོགས་མི་ཡིན་ན་ད་ཆོས་བྱེད་སྐོར་ཆོག་གི་མེད། བྱེད་སྒོ་ཚང་མ་ད་ད་ལྟ་ཉེ་ཆར་ད་ཧ་ཅང་གི་དམ་པོ་བཟོས་ཡོད་ར། འདི་གའི་རིགས་དེ་ཁྲིམས་ཐོག་ནས་བལྟ་བར་ཞེ་ན་དྲི་བ་ཆེན་པོ་ཅིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་གི་རྩ་ཁྲིམས་གལ་ཆེ་རེད་ཀྱི་དམར་ཤོག་ཚོགས་པའི་གི་རྩ་ཁྲིམས་གལ་ཆེ་རེད། འདི་དྲི་བ་རེད་བ། ག་ཅི་ལབ་ན་རྒྱལ་ཁབ་ཀྱི་རྩ་ཁྲིམས་ལབ་ཡ་དེ་རྒྱལ་ཁབ་ག་འདྲས་ཅིག་ནས་ཀྱི་རྩ་ཁྲིམས་འདི་ཁོ་མཐོ་ཤོས་ཅིག་ཆགས་ཀྱི་ཡོད་རེད། ཁྲིམས་མཐོ་ཤོས་ཅིག་འདིའི་འོག་ལ་ཁྲིམས་གཞན་པ་ཚོ་སླེབས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་རྒྱ་ནག་ནང་ལོགས་དཀའ་ངལ་ག་རེ་ཆགས་ཀྱི་ཡོད་ལབ་ན། དམར་ཤོག་ཚོགས་པའི་གི་རྩ་ཁྲིམས་འདི་ཁོ་རྒྱལ་ཁབ་རྩ་ཁྲིམས་ལས་དབང་ཆེ་རེད་བ། ཁོ་མཐོ་བ་བརྩི་དགོས་དུས་ཙམ་པ་ལ། ད་ད་ལྟ་བོད་རིགས་དེ་ཚོ་དམར་ཤོག་ཚོགས་པའི་གི་ཚོགས་མི་ཅིག་ཆགས་པ་རེད་ཞེ་ན། ད་དམར་ཤོག་ཚོགས་པའི་གི་ལས་ཀ་བྱེད་མཁན་ཅིག་ཡིན་པ་རེད་ཞེ་ན། ད་སོ་སོའི་རྩ་བའི་བླ་མ་དང་ཚང་མ་ད་ཅིག་ སྤང་དགོས་ཡ་ད་འདུག་བྱས་ནས་བཙན་དབང་གི་ཐོག་ནས་ད་དེ་འདྲས་དཔེ་དཀའ་ངལ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཀ་ད་ལྟ་འདི་གས་ཀྱི་ཅིག་རྩ་ཁྲིམས་ཐོག་ནས་ཀྱི་རྒྱ་ནག་གཞུང་གི་བྱེད་སྟངས་འདི་རྡོག་རོལ་འགྲོ་གི་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་སྤྱིར་བཏང་ནས་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ད་གོང་ས་མཆོག་གི་ཤུགས་རྐྱེན་དང་འབྲེལ་ནས་སྤྱིར་བཏང་ནས་དམ་དྲག་ད་ཡོད་ཡོད་པ་བྱས། འདི་སྒང་ལ་གོང་ས་མཆོག་གི་ཤུགས་རྐྱེན་རང་དང་འབྲེལ་ནས་དམིགས་བསལ་གྱི་དམ་དྲག་དང་སྲིད་བྱུས་འདྲ་མི་འདྲ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་གོང་དུ་གྲོས་བསྡུར་བྱུང་བ་འདི་གས་རེད། ཡང་འདི་གས་དེ་ལག་བསྟར་བྱེད་ཕྱོགས་ལ་ཡ་ས་ཁུལ་དང་དེ་འདྲས་ལ་ཡ་ཁྱད་པར་འདྲ་བོ་ག་རེ་གཟིགས་ཡོད་ན། ལགས། ད་སྔ་མ་ཡིན་ན་ད་འདི་དཔེར་ན་ཆ་བཞག་ན་བོད་རང་སྐྱོང་ལྗོངས་ནང་ལོགས་དམ་དྲག་དཔེ་ཤུགས་ཆེན་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་པར་ག་འདྲས་ཅིག་ནས་ཀྱི་ཁོང་ཚོས་ཀྱི་གཞུང་ངོས་ནས་ལྟ་སྟངས་ད་ལྟ་གོང་དུ་ངེད་ཀྱིས་འདི་ལོ་3་ཁྲིམས་ཐག་བཅད་ཀྱི་འདུག་ལབ་ཡ་འདི་བོད་རང་སྐྱོང་ལྗོངས་ནང་ལོགས་ལ་རེད། གནས་སྟངས་འདི་གནས་ཚུལ་ད་ལྟ་སླེབས་ས་ཅིག་ཡོད་རེད། ད་ཡིན་ནའི་བོད་པའི་གི་ས་ཁུལ་གཞན་དག་ཁག་ད་ཁམས་ཨ་མདོ་ས་ཁུལ་ནང་ལོགས་ལ་དཔེར་ན་ཆ་བཞག་ན་མཚོ་སྔོན་དང་འདི་བ་ལ། སྔ་མ་ཡིན་ན་ཏིས་ལྷོད་ཡངས་ཡོད་རེད། དེ་དཔེར་ན་ཆ་བཞག་ན་སྐུ་པར་དེ་འདྲ་བཤམས་པ་རེད་བྱས་ནས་ཀྱི་ལྷོད་ཡངས་ཡོད་རེད་དེ། ཡིན་ནའི་ད་ཕྱིས་སུ་ད་ཁག་པོ་དཔེ་ཆགས་ཤག་དཔེར་ན་ཆ་བཞག་ན་ས་ཆ་འདི་གས་ལ་དཔེར་ན་ཆ་བཞག་ན་ཀན་སུའུ་ཞིང་ཆེན་འདི་བ་ནང་ལོགས་ལ་བོད་རིགས་རང་སྐྱོང་ཁུལ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ནང་ལོགས་ལ་གཙོས་འདི་བ་ལ་ནི་ད་ལྟ་ས་ཆ་ཁ་ཤས་ལ་དམར་ཤོག་ཚོགས་པའི་གི་དེ་འདྲའི་ལས་བྱེད་པ་དེ་འདྲའི་ནང་ལོགས་སླེབས་བྱས་སྐུ་པར་ཚང་མ་སྔོག་བཤེར་བཏང་བྱེད་ཀྱི་ཡོད་པའི་གནས་ཚུལ་ཉེ་ཆར་ཐོན་ཡོད་རེད། བྱས་ཙང་འདི་གས་ལྟ་དུས་ཙམ་པ་ལ་ཨ་ནི་དཔེར་ན་ཆ་བཞག་ན་ད་སྐུ་མདུན་སྐུ་པར་ལ་ད་རྒྱ་ཆེ་བའི་ཐོག་ནས་ད་ཁོང་ཚོས་ཀྱི་དམ་དྲག་དེ་རྒྱ་ཆེ་རུ་འགྲོ་ཡ་ཅིག་ཏན་ཏན་མཐོང་གི་འདུག་ཡིན་ནའི་ད་ཅིག་འདི་ལ་ས་གནས་ཀྱི་སོ་སོ་ས་གནས་གཞུང་ཡོད་ར། དེ་གི་ཐོག་ནས་སྲིད་གཞུང་ས་གནས་སྲིད་གཞུང་ཐོག་ནས་ཡང་ཅིག་ཁོ་ལ་ཡང་ཉེས་པ་བཏང་སྟངས་ཡིན་ནའི་རེད། ཅིག་དེ་གས་དེ་ཡང་ཅིག་མ་འདྲ་མ་འདྲ་ཅིག་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་ཁ་ཤས་ལ་ཅིག་སློབ་གསོ་སྤྲད་བྱས་ནས་ཡང་ཅིག་གློད་གྲོལ་བྱེད་ཡ་ཡིན་ནའི་རེད། ཁ་ཤས་ཡང་ཁྲིམས་ཐག་བཅད། ཁ་ཤས་ལ་ཁྲིམས་ཐག་ཧ་ཅང་ཆེན་པོ་བཅད་ཡ་དེ་འདྲའི་གནས་ཚུལ་འདུག་ལགས། ལགས་སོ་ལགས་སོ། ད་དེ་ནས་ག་ལབ་དགོས་རེད། ད་རྒྱ་ནག་གཞུང་གིས་འདས་པའི་ལོ་60་ལྷག་གི་རིང་ལ་དེ་གའི་ཚང་མ་བྱས་ཡོད་རེད། དམ་དྲག་ད་བྱས་ཡོད་ན་མ་གཞི་ད་ཡོད་དགུ་རྩལ་སྤྲུགས་ཐབས་ཤེས་བཏང་ཡོད་རེད་དེ། ཡིན་ནའི་བོད་མིའི་ངོས་ནས་ག་ཚོད་མར་མནན་པ་ཡིན་ནའི་གལ་ཅིག་རྣམ་པ་ཅིག་ཐོན་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་ད་སྤོ་ལགས་རྒན་གྲས་ཅིག་གིས་ད་ནམ་རྒྱུན་ཆབ་སྲིད་དང་གལ་ཀུ་ཞིག་འབྲེལ་བ་མེད་མཁན་ཅིག་ཡིན་པ་ཡིན་ནའི་གལ་ཁོ་རང་ཞྭ་གོག་ཐེབས་དུས་སྐབས་ལ་དེ་འདྲའི་སྟོད་གོས་ཤིག་ཆས་ནས་ཕེབས་ཡས་ཅིག་ཡིན་ནའི་རེད། ད་ག་ཚོད་བཀག་པ་ཡིན་ནའི་ཡང་ཅིག་རྩེར་རྩེར་ནས་ག་ལབ་དགོས་རེད། སོ་སོའི་སྙན་ངག་ཐོག་ནས་རེད། བསྟོད་གླུ་གི་ཐོག་ནས་རེད། ཡང་ཅིག་ག་ལབ་དགོས་རེད། སྐུ་པར་གྱི་ཐོག་ནས་རེད། ད་དེ་སྐུ་པར་བཞག་ཆོག་གི་མ་རེད་ལབ་དུས་སྐབས་ལ་ཞབས་ཀྱི་སྐུ་པར་དང་དེ་འདྲ་བྱས་ནས་ད་གང་ཅི་རྣམ་པ་འདྲ་མིན་གྱི་ཐོག་ནས་ད་ཅིག་མར་མནན་པ་ནང་བཞིན་གྱི་ཡར་ཅིག་ཐོན་ཡོང་ཡས་འདི་གི་དེ་ཆོས་ད་རྣམ་པ་ཚོ་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་འདི་གི་ད་འདི་གནས་སྟངས་འདི་ལ་ཕྱོགས་ཡོངས་ནས་བལྟས་དུས་སྐབས་ལ་ད་སྡོམ་འདྲ་ཞིག་བརྒྱབ་པ་ཡིན་ན་ག་འདྲ་འདྲ་ཅིག་སྐྱོན་ཐུབ་འདུག་ད་སྤྱིར་བཏང་ནས་བོད་ནང་ལོགས་ལ་ང་ཚོ་ཆོས་ཕྱོགས་ཐོག་ནས་དམ་དྲག་བྱེད་སྟངས་ཅིག་ཡོད་ར། ད་འདི་ང་ཚོ་གི་ལོ་རྒྱུས་ནང་ལ་ལྟ་བར་བྱས་ན། ཉེ་བའི་གི་ལོ་རྒྱུས་ནང་ལ་ལྟ་བར་བྱས་ན། ཨ་ནི་ཅིག་ག་ལབ་དགོས་རེད། རིག་གནས་གསར་བརྗེ་འདི་ད་ཞེད་སྣང་ཚ་ཤོས་རུ་ཆགས་ཀྱི་ཡོད་ར། བོད་མི་གི་ད་ཅིག་ཉེ་བའི་གི་ད་ལོ་རྒྱུས་ནང་ལོགས་ལ། རིག་གནས་གསར་བརྗེ་སྐབས་དུས་ད་ཧང་སང་ཡང་གི་ཞེད་སྣང་ཚ་བོ་ཆགས་རེད་བ། ད་ནི་རིག་གནས་གསར་བརྗེ་འདྲ་བོ་འདྲ་ད། དེ་འདྲས་ཀྱི་ཞེད་སྣང་ཚ་བོ་དེ་འདྲས་ཀྱི་བོད་མི་གི་ད་སོ་སོའི་གི་མི་ཚེ་ནང་ལ་འདུག་མྱངས་ཡོད་རེད་བ། དེ་འདྲས་ཅིག་གིས་ད་བོད་མི་གི་རིག་གནས་གསར་བརྗེ་ཚར་བ་དེ་ལ་ང་ཚོས་ག་རེ་མཐོང་རེད། ད་80་གྱ་གྲངས་ནང་ལོགས་ལ་ལམ་སང་ཁོ་རང་བོད་པ་དེ་ཚོ་རང་དབང་ཏིས་ཏིས་རག་པ་ཙམ་གྱིས་ལམ་སང་དགོན་པ་རྒྱག་ག་འགྲོ་ར། དགོན་པ་རྒྱག་ག་འགྲོ། ལམ་སང་ཁོ་ར་ཅིག་ག་ལབ་དགོས་རེད། སོ་སོ་གི་ད་བླ་མ་དེ་ཚོ་སྔོན་མ་ད་རྒྱུས་ཆད་བསྡད་རྒྱུ་དེ་ཚོ་ཡིན་ན་དེ་ཚོ་ཅིག་ད་ཅིག་སླར་གསོ་བྱེད་ཡ་ད་དེ་གས་ཚང་མ་འདི་ག་རེ་སྟོན་གྱི་ཡོད་ལབ་ན། ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་གཞུང་གི་བཙན་དབང་ཐོག་ནས་རྩ་བ་ཉིད་ནས་ཁོ་ལམ་འགྲོ་འགྲོ་གི་མ་རེད། ད་འདི་ལོ་རྒྱུས་ནང་ལོགས་ལ་བཏོན་ཡོད་རེད། ཨ་ནི་འདི་ནང་ལོགས་ནས་ཨ་ནི་རྒྱ་ནག་གཞུང་གི་ལོ་རྒྱུས་ནས་སྦྱང་ཡ་མང་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ཆོས་ཕྱོགས་འདི་མི་གི་སེམས་ཁམས་ལ་ད་དཔེ་རྨ་ཁ་ཆེན་པོ་བཟོ་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་ཨེ་འདྲ་བྱེད་པ་རེད་ཞེ་ན། འདིའི་སྒང་ལ་ཨ་ནི་བཙན་དབང་བྱས་ནས་བྱས་ན་འགྲོ་ཡ་ཁོ་ཡོད་མ་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ད་འདོད་སྐུ་པར་འདི་འདྲའི་ཁོ་ཚོ་གི་ད་གནས་ཚུལ་དང་འབྲེལ་བའི་གི་སྐུ་པར་ཡིན་ནའི་རེད། ཡིག་ཆ་འདི་ཚོ་བོད་མི་གི་ད་སེམས་ནས་མེད་པ་བཟོ་ཡ་ཡིན་ནའི་རེད། ད་ཕྱི་ལོགས་ཀྱི་རྣམ་པ་ཐོག་ནས་མེད་པ་བཟོ་ཡ་ཡིན་ནའི་དེ་གས་འགྲོ་ཕྱིན་ན་ད་ཨ་ནི་རྒྱ་ནག་གཞུང་གི་བོད་མི་གི་ཡིད་ཆེས་ཡིན་ནའི་རེད། འདི་ཚོ་ཁོ་ཚོ་གི་ཚུར་ཡོང་ཐུབ་ཡ་རྩ་བ་ཉིད་ནས་ཡོང་གི་མ་རེད། ད་འདི་དངོས་ཡོད་གནས་སྟངས་རེད། འདི་ཁོ་ག་རེ་ཡིན་པ་ང་ཚོའི་བོད་པའི་གི་དངོས་ཡོད་གནས་སྟངས་ད་ག་རང་ཆགས་ཀྱི་ཡོད་རེད། བྱས་ཙང་ཀ་འདི་གས་འདི་བོད་མི་གི་མངོན་འདོད་འདི་ཧ་གོ་བའི་ཐོག་ནས་ཨ་ནི་སྲིད་བྱུས་ལག་བསྟར་བྱེད་པ་རེད་ཞེ་ན། ཨ་ནི་དངོས་གནས་ཁོ་ར་ཕྱོགས་གཉིས་ཀ་ཐོག་ནས་ང་ཚོ་གི་དཀའ་ངལ་སེལ་ཐུབ་ཡ་ཡོང་གི་རེད་བསམ་གྱི་འདུག་གཞན་ད་ལྟ་འདྲ་བོ་འགྲོ་བསྡད་ན་ལོ་སྟོང་ན་འདི་འགྲོ་ཡོད་རེད། ད་ག་རང་བྱེད་བསྡད་ཡོད་རེད། འདི་གི་གྲུབ་འབྲས་གང་ཐོན་ཡ་མི་འདུག་གོ། བྱས་ཙང་འདི་གས་སྒང་ལ་རྒྱ་ནག་གཞུང་ངོས་ནས་ཀྱི་བསམ་བློ་བཏང་ཡ་ཧ་ཅང་ཆེན་པོ་ཡོད་རེད་བསམ་གྱི་འདུག་འདི་ང་དཀའ་ངལ་དངོས་གནས་སེལ་དགོས་ཡོད་ན་ཕྱོགས་གཉིས་ཀ་ཐོག་ནས་ལ། ལགས་སོ། ལགས་སོ། ད་ངས་དེ་རིང་གི་བརྗོད་གཞིའི་ཐོག་ནས་ཡང་ཚེ་མཚོ་ལགས་ལ་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཅིག་ཡིན། ལགས་སོ། ཨ་ནི་ཚེ་མཚོ་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན།